ཨ་ནི་དེ་འདྲའི་འདྲ་པོ་ཞིག་བྱེད་དགོས་རེད། ད་དེ་ཙམ་མ་ཟད་ཨ་ནི་དཔེར་ན་ཨ་ནི་ད་སོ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 ་གི་ཕར་བསམ་བློ་གཏོང་ནས། ད་དཔེར་ན་ནི་དེ་སོ་སོ་གི་ནི་མི་ཚེ་འདི་གི་སོ་སོ་མི་ཚེ་འདི་ནང་ལ་བྱ་བ་གང་བྱས་པ་དེ་བྱ་བ་བཟང་ངན་ག་འདྲ་ཞིག་བྱས་པ་ཡིན་ན་ཡང་ད་དེ་དུས་ཏན་ཏན་ལས་དེ་བསགས་ཡོད་ད་ང་རང་ཚོ། ད་མདོར་ན་ལས་བསགས་ལས་བསགས་ཟེར་ན་ད་ང་རང་ཚོ་མི་ཚེ་གཅིག་གི་ལུས་ངག་གི་བྱ་བ་དེ་རེད། ལུས་ངག་གི་བྱ་བ་ཡག་པོ་ཞིག་བྱས་པ་ཡིན་ན་ད་ལས་ཡག་པོ་ཞིག་བསགས་བསྡད་པ་རེད། ལུས་ངག་གི་བྱ་བ་ངན་པ་འདྲ་བོ་བྱས་བསྡད་ན་ལས་ངན་པ་བསགས་བསྡད་པ་ད། ཡིན་ཙང་ལུས་ངག་གི་བྱ་བ་དེ་རང་དང་གཞན་གང་ལ་ཡང་ཕན་ཐོགས་ཡང་ཞེ་དྲག་མེད་དེ་ངས་གནོད་པ་ཡང་ཞེ་པོ་མེད་དེ་ངས་དེ་འདྲའི་གི་ལས་ཀ་དཔེར་ན་ཁ་ལག་ཟ་ཡ་འདྲ་བོ་དང་ནི་ཕར་ཚུར་འཆམ་འཆམ་འགྲོ་ཡ་འདྲ་བོ་ད་དེ་འདྲའི་གི་བྱ་བ་མང་པོ་ཡོད། ད་དེ་འདྲའི་བྱ་བ་དེ་ལས་ལུང་མ་བསྟན་ཟེར་མཁན་བཟོ་འདྲ་བོ་རེད། ད་དེ་གི་སྐྱེ་བ་ཕྱི་མ་སྡུག་པོ་ཅིག་མྱོང་གི་ཡོང་གི་མ་རེད། དེ་གི་སྐྱེ་བ་ཕྱི་མ་ཡག་པོ་བ་ཅིག་གྲུབ་འབྲས་ཐོན་གི་མ་རེད། ད་ང་རང་ཚོ་མི་ཚེ་ནང་གི་ལས་མང་པོ་ཞེ་པོ་ཅིག་ལས་ལུང་མ་བསྟན་རེད། ད་ཡིན་ཙང་། ཨ་ནི་ད་ང་རང་ཚོ་གི་ཅིག་མི་ལ་སྦྱིན་པ་འདྲ་བོ་བཏང་བ་ཡིན་ན་ལས་ཡག་པོ་རེད། ད་ཡང་སོ་སོ་གི་ཅིག་དགེ་ཚུལ་སློང་སྡོམ་པ་ཡག་པོ་འདྲ་བོ་ཞིག་སྲུང་བ་ཡིན་ན་མི་ཉན་མི་རིགས་ཀྱི་བསམ་བློ་དང་འབྲེལ་བའི་སྒོ་ནས་སྲུང་བ་ཡིན་ན་དེ་ཡང་ལས་ཡག་པོ་རེད། ཡང་ཨ་ནི་དེ་སོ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 ་གི་ཅིག་ཁ་འདོན་འདྲ་བོ་ཞིག་འདོན་ནས་དེའི་དོན་དག་འདྲ་བོ་ཞིག་བསམ་བློ་འདྲ་བོ་བཏང་ན་ཨ་ནི་ཅིག་དེ་ལས་ཡག་པོ་རེད། ལྷག་པར་དུ་ཡང་ད་ནི་འཛམ་བུ་གླིང་གི་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་བསམ་བློ་བཏང་ནས་ད་འཛམ་བུ་གླིང་ལ་དཀའ་ངལ་མང་པོ་ཡོད་རེད། དཀའ་ངལ་མང་པོ་བསམ་བློ་བཏང་ནས་ད་དེ་འདྲའི་དཀའ་ངལ་མྱངས་བསྡད་མཁན་མི་དེ་ཚོ་སེམས་ཅན་དེ་ཚོ་ཤ་ཚ་སྙིང་རྗེ་འདྲ་བོ་ཞིག་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན་ཧ་ཅང་བསམ་པ་ཡག་པོ་ཞེ་པོ་རེད། ད་དེ་ཅིག་བསོད་ནམས་རླབས་པོ་ཆེ་གསོག་ཡག་གི་དེ་ལུས་ངག་ཡིད་ཀྱི་བྱ་བ་ཞིག་རེད། ལས་ཞིག་རེད། ལས་ཞིག་རེད་བ། ད་ཡང་ཨ་ནི་བསམ་པ་སྡུག་ཅག་འདྲ་བོ་བྱས་ནས་ཨ་ནི་ཅིག་མི་ལ་གནོད་པ་འདྲ་བོ་དང་མི་ལ་ཁ་ངན་ཚིག་ངན་འདྲ་བོ་ལབ་པ་ཡིན་ན་དེ་ཡང་ལས་སྡུག་པོ་རེད། ཡང་ཆེད་དུ་གཉེར་ནས་པའི་བསམ་པ་ནག་པོ་བྱས་ནས་མི་ལ་ཅིག་གནོད་འཚེ་བྱེད་ཡག་གི་ལས་ཀ་ཅིག་བྱས་པ་ཡིན་ན། ད་དེ་དཔེ་མི་སྲིད་ལས་ཀ་སྡུག་ཅག་རེད། ལས་སྡུག་ཅག་རེད། དེ་འདྲ་ཡིན་ཙང་ད་ང་རང་ཚོ་ལས་ཡག་པོ་སྤུས་དག་པོ་བ་ཧ་ཅང་ནུས་པ་ཆེན་པོ་བ་ཞིག་དཀའ་ལས་ཁག་པོ་འདུག་བ། ཡིན་ན་ཡང་ད་ལས་སྡུག་པོ་ཧ་ཅང་དེ་སྡུག་པོ་ཞེ་པོ་ཞིག་ཆགས་སོང་བསམ་ཡག་གི་ཅིག་ལས་སྡུག་པོ་བ་ཞིག་ཞེ་དྲག་འོ་ཙེ་རེད་འདུག་བ་ད། ད་མང་ཆེ་ཤོས་མི་ཚེ་འདིའི་ནང་གི་ལས་དེ་སྔ་ཕན་གི་ལས་མང་ཆེ་ཤོས་དེ་ཧ་ཅང་ཕན་ཐོགས་ཞེ་པོ་མེད་དེ་ངས་ཧ་ཅང་ཅིག་སྡུག་པོ་ཡང་ཞེ་པོ་མེད་དེ་ངས་ད་ལས་མང་ཆེ་ཤོས་དེ་ལས་ལུང་མ་བསྟན་འདྲ་བོ་ཞིག་རེད་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་ཙང་མདོར་ན་ལས་ལས་ཟེར་ན་སོ་སོ་མི་ཚེ་གི་བྱ་བ་ཞིག་རེད། ལས་ཀ་ཞིག་རེད། དེ་འདྲ་ཡིན་ཙང་ད་དེ་འདྲའི་ལས་ཀ་གང་ཡིན་པ་དེ་བསམ་བློ་དངོས་གནས་བཏང་ན་ཆགས་སྡང་གི་དབང་དུ་འགྲོ་ནས་ལས་ཀ་དེ་བྱེད་འོ་ད། ཆགས་སྡང་གི་དབང་དུ་འགྲོ་ནས་ལས་ཀ་བྱེད་འོ་རེད། ཆགས་སྡང་གི་དབང་དུ་འགྲོ་ནས་ལས་ཀ་ཡག་པོ་མང་པོ་བྱས་ཡོད་རེད། དཔེར་ན་ཨ་ནི་དེ་སོ་སོ་པ་ཕ་དང་ཨ་མ་དང་སྤུན་ཀྱག་ཅིག་ལ་ཆགས་ནས་ཁོང་ཚོ་ལ་ཅིག་བློ་སྦྱོང་དེ་ཚོ་ལ་ཁོང་ཚོ་ལ་རོགས་པ་བྱས་པ་ཡིན་ན་ཁོང་ཚོ་མི་ཚེ་འགྲོ་སྟངས་ལ་ཕན་ཐོགས་ཆེན་པོ་རེད་བ། དེ་ཡིན་ན་ཡང་ལས་ཀ་དེ་སོ་སོའི་གི་ཆགས་སྡང་གི་དབང་དུ་འགྲོ་ནས་བྱས་པ་རེད་བ། ད་ལྷག་པར་དུ་ཡང་དེ་སོ་སོ་དཔེར་ན་དེ་དགེ་འདུན་ལ་བསྙེན་བཀུར་འདྲ་བོ་ཅིག་བྱེད་མཁན་དེ་འདྲ་གི་ཡང་ད་སོ་སོའི་སྐྱེ་བ་ཕྱི་མ་ལོངས་སྤྱོད་ཡག་པོ་འབྱུང་ཡག་གི་དོན་དག་ལ་སོ་སོ་བདེ་འགྲོ་སྐྱེ་ཡག་ལ་ཆགས་ནས། སོ་སོའི་སྐྱེ་བ་ཕྱི་མ་ལོངས་སྤྱོད་ཡག་པོ་འབྱུང་ཡག་ལ་ཆགས་ནས་དགེ་འདུན་ལ་བསྙེན་བཀུར་རྒྱ་ཆེན་པོ་ཞིག་བྱས་པ་ཡིན་ན་ཡང་དེ་ཡང་ཆགས་སྡང་གི་དབང་དུ་འགྲོ་ནས་བྱས་པ་རེད་བ། དེ་འདྲ་ཡིན་ཙང་ང་རང་ཚོ་ལས་ཀ་མང་ཆེ་ཆུང་ཆགས་སྡང་གི་དབང་དུ་མ་འགྲོ་བ་ཁག་པོ་ཡོད་རེད། ཁག་པོ་ཞེ་པོ་ཡོད་རེད་ད། ཡིན་ན་ཡང་ད་སྐྱེ་བ་ཕྱི་མ་ནི་བདེ་འགྲོ་སྐྱེ་ཡ་དང་སྐྱེ་བ་ཕྱི་མ་ཅིག་ལོངས་སྤྱོད་ཡག་པོ་འབྱུང་ཡ་ལ་ཆགས་ནས་ལས་ཀ་ཡག་པོ་བྱས་དེ་ཅིག་དཔེ་མི་སྲིད་ཡག་པོ་རེད། ག་རེ་སྐྱེ་བ་ཕྱི་མ་དེ་ནི་ཉིད་ནས་བྱས་པ་རེད་བ། དེ་མ་ཡིན་པ་ཅིག་མང་ཆེ་ཤོས་དེ་ནི་སོ་སོ་ལ་ཅིག་སྐད་གྲགས་ལ་ཆགས་ནས། སོ་སོ་གོ་གནས་ལ་ཆགས་ནས། ཅིག་ནི་དེ་འདྲ་ཡིན་ཙང་སོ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 ་ཅིག་འདི་ཚེ་འདི་གི་གཏམ་གྱི་ལྟོ་འདྲ་བོ་དེ་འདྲ་ལ་ཆགས་ནས་ལས་ཀ་ཞེ་པོ་བྱས་པ་རེད་བ། ཚེ་འདི་ལ་ཆགས་ནས། ཚེ་འདི་ལ་ཆགས་པ་ཡིན་ན་དེ་ཕྱིའི་རེད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ནས་འདི་དེ་འདྲའི་འདྲ་བོ་བྱས་དུས་ལ་ང་རང་ཚོ་ལས་ཀ་མང་ཆེ་ཤོས་དེ་ཆགས་སྡང་དབང་དུ་འགྲོ་ནས་བྱེད་ཀྱི་ཡོད་པ་དེ་བསམ་བློ་དངོས་གནས་བཏང་ན་གསལ་པོ་འདྲ་བོ་ཞིག་རེད། ད་ཡིན་ཙང་ད་ཆགས་སྡང་དེ་གི་རྩ་བ་ཡི་གེ་ལ་ཡང་བློ་གཅིག་ཡོད་རེད། སེམས་གཅིག་ཡོད་རེད། ཆགས་སྡང་གི་རྩ་བ་དེ་ད་ང་ཟེར་ནས་ད་ང་རྩ་ཆེན་པོ་འཛིན་བསྡད་པ་ཞིག་ ད་ངར་འཛིན་བཞི་པ་རེད། ད་ངར་འཛིན་ཡས་དེ་དཔེར་ན་རེད་ཅེས་དེ་ཆགས་སྡང་ཟེར་དེ་དཔེར་ན་ང་ཟ་ཡ་ལ་ཆགས། ང་གོན་ཡ་ལ་ཆགས། ངའི་གོ་གནས་ལ་ཆགས། ངའི་མིང་ལ་ཆགས། ང་སྐྱེ་བ་ཕྱི་མ་ཡག་པོ་བདེ་འགྲོ་སྐྱེ་ཡ་ལ་ཆགས། ཡིན་ཙང་ང་ང་ཟེར་ནས་ཕ་གི་གི་དེ་ངར་འཛིན་གྱི་རྩ་བ་དེ་ཐུག་བསྡད་པ་རེད། ད་དེ་ངར་འཛིན་དེ་ལ་ཨ་ནི་གྲུབ་མཐའ་སྨྲ་བ་མང་པོ་ཞིག་ང་རང་རྐྱ་བའི་རྫས་སུ་གྲུབ་པ་འཛིན་པ་རེད། རྩ་བ་དེ། ཐལ་འགྱུར་བས་ང་བདེན་པར་འཛིན་པའི་དེ་ངར་འཛིན་རེད་ཟེར་བ་རེད། ད་རྩ་བ་གི་དེ་ནི་དེ་ནི་རྩ་བ་གི་ངར་འཛིན་དེ་བདག་འཛིན་དེ་ཐལ་འགྱུར་བའི་ལུགས་ལ་ང་བདེན་པར་གྲུབ་པ་འཛིན་པའི་འཛིན་པ། ད་ང་བདེན་འཛིན་ཟེར་དེ་ག་རེ་རེད་ཟེར་ན། ང་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཟེར་དེ་ལ། ད་དཔེར་ན་སུ་ཁྱེད་རང་གི་ང་བསམ་དེ་ང་དེ། ཁྱེད་རང་གི་ང་ང་བསམ་པ་རེད། ངས་ང་ང་བསམ་པ་རེད། ཨ་ནི་ང་ཡས་རེད། དེ་ཁྱེད་རང་ཡས་རེད། ཁྱེད་རང་གི་ཁྱེད་རང་བསམ་ན་ཁྱེད་ང་ཟེར་གི་རེད། ང་ཟེར་ངས་བསམ་ན་ང་ཟེར་བ་རེད། ངས་ཁྱེད་རང་ལ་འོ་ཁྱེད་རང་ཟེར། ཁྱེད་རང་གི་ང་ལ་ཁྱེད་རང་ཟེར། ཁྱེད་རང་གི་ང་ང་ཟེར་གི་རེད་བ། གང་ལྟར་ཀྱང་སེམས་ཅན་ཐམས་ཅད་གི་ང་ང་བསམ་དེ་གི་གང་བསམ་ཡག་གི་ང་ཡོད་རེད། ང་ཞིག་ཡོད་རེད་དེ། འདི་ཕུང་པོ་འདི་ནང་ལོགས་ལ་ང་རང་ཉིད་ཀྱི་སོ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 ་ང་ང་བསམ་དེ་ང་དེ་ཕུང་པོ་འདི་ནང་ལོགས་ལ་བཙལ་ན་ང་དེ་འདི་རེད་ཟེར་ཡག་གི་ད་ཨ་ནི་དེ་རྡུལ་ཕྲན་ཙམ་ཡང་རྙེད་ཡ་ཡོད་མ་རེད། ད་རྡོག་རྡོག་བཤད་ན་བློ་བཟང་ར་དེ་ཁྱེད་རང་ལ་ང་ང་བསམ་བསྡད་པ་རེད། ང་ཟེར་གྱི་ཡས་བསམ་བསྡད་པ་རེད། ཡིན་ན་ད་དེ་ཡས་ན་འདི་ཤོག་འདི་ནི་ཡས་དགོས་རེད། དེ་ཡས་དགོས་རེད། ཡིན་ན་ད་དེ་ཡས་ན་ད་ཅི་བཙལ་དུ་འདི་རེད་ཟེར་ན་མཛུབ་མོ་བཙུགས་ས་གཅིག་ཡོད་མ་རེད། ཡིན་ན་ཡང་མཛུབ་མོ་བཙུགས་ས་གཅིག་ཡོད་མ་རེད་དེ། ཅི། བདེན་འཛིན་དེ་གི་ང་ཟེར་དེ་ཅི་མཛུབ་མོ་བཙུགས་ས་ཡོད་པ་འདྲ་བོ་ཅིག་རྡོག་རྡོག་འདྲ་བོ་ཅིག་ལིང་ལིང་འདྲ་བོ་ཅིག་བདེན་པ་འདྲ་བོ་ཅིག་འཛིན་ནས་ཨ་ནི་ཆགས་བསྡད་པ་རེད། ང་ཟེར་ནས་ཅི་དངོས་གནས་དྲང་གནས་ཀྱི་ཅི་བདག་གི་ངོས་ནས་བཙལ་ན་འདི་རེད་ཟེར་ནས་ཕར་མཛུབ་མོ་བཙུགས་ས་ཡོད་པ་འདྲ་བོ་ཅིག་ཅི་འཛིན་ནས། ད་ལྟའི་ང་ཐ་སྙད་དུ་བུ་ཏོ་དེ་ཟེར་ནས་རྙེད་ཀྱི་ཡོད་པ་འཛིན་ཟེར། ང་རང་ངོས་ནས་ཡོད་པ་འཛིན། ང་བདེན་པ་ཡིན། ད་དེ་འདྲ་བ་དེ་འཁོར་བའི་རྩ་བ་རེད། དེ་འདྲའི་འཛིན་པ་དེ་འཁོར་བའི་རྩ་བ་རེད། ད་འཁོར་བ་སྤོང་བ་ལ་དེ་འདྲའི་འཛིན་པ་དེ་ལ་གཉེན་པོ་ཞིག་བསྟེན་ཐུབ་དགོས་རེད། དེ་བསྟེན་པ་ལ་ག་རེ་དགོས་ཟེར་ན། ང་ཟེར་དེ་གདགས་གཞི་ཕུང་པོ་ལ་མིང་དུ་བཏགས་པའི་ཕར། ང་ཟེར་དེ་གདགས་གཞི་ཕུང་པོ་ལ་ཕར་བརྟེན་ནས་ཡོད་པ་མ་གཏོགས། ཕར་བརྟེན་ནས་བཏགས་པ་ཙམ་མ་གཏོགས། གདགས་གཞི་ཕུང་པོའི་ངོས་ནས་འདི་རེད་ཟེར་གྱི་བཙལ་ན་གང་ཡང་རྙེད་རྒྱུ་མེད་པ་དེ་ངེས་ན། ད་དེ་རྙེད་རྒྱུ་མེད་པ་རྟོགས་པའི་བློ་དེ་གི་གཉེན་པོ་ཡིས་བསྟེན་དགོས་ཞེས་པ་རེད། ད་དེ་བདེན་མེད་རྟོགས་པའི་བློ་རེད། ད་དབུ་མའི་ནང་བཤད་དེ་གཙོ་བོ་བདེན་མེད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 ་ཟེར་དེ་དང་། བདག་འཛིན་བདག་འཛིན་དང་བདེན་མེད་བདེན་མེད་བདེན་མེད་རྟོགས་པའི་བློ་ཟེར་དེ་རེད། ད་དེ་དེ་སྐོར་ལ་བསམ་བློ་གཏོང་བསྡད་པ་རེད། ད་ང་རང་ཚོ་སྟོང་ཉིད་ཀྱི་སྒོམ་ཡིན་ན་དེ་སྒོམ་གི་རེད། སྒོམ་པ་ཡིན་ན་ད་དཔེར་ན་དེ་ངའི་མིག་གིས་བལྟས་ནས་བལྟ་ཡོང་། ད་ངའི་མིག་གིས་བལྟ་བ་དེ་ག་རང་གི་ད་ངས་བལྟ་ཟེར་ནས་ཅིག་བཞག་གི་རེད། ངའི་ཨ་མཆོག་གིས་ཉན་པ་དེ་ག་རང་གི་ད་ངས་ཉན་ཟེར་ནས་ད་བཞག་གི་རེད། ད་ངའི་ལག་པ་གིས་བྲིས་པ་དེ་ཚེ་ད་ངས་བྲིས་ཤེས་འདུག་ཟེར། ང་རང་གི་ལ་ངས་བྲི་གི་ཡོད་ཟེར། མིག་གིས་ལ་ཁྱིས་བྲི་གི་འདུག་ཟེར་ནས། མདོར་ན་ཨ་ནི་ལག་པས་བྲིས་པ་ལས་ལོགས་སུ། ལག་པ་ལས་ལོགས་སུ་བྲི་མཁན་ཟེར་དམིགས་བསལ་གང་ཡོད་མ་རེད། ཡིན་ན་ཡང་ད་དེའི་ཚེ་ལ་ལག་པས་བྲིས་པ་རེད། ངས་བྲིས་པ་རེད། ངའི་ལག་པས་ཡི་གེ་བྲིས་པ་དེའི་ཚེ་ངས་བྲིས་པ་རེད། ལག་པས་བྲིས་པ་རེད། ངའི་མིག་གིས་དེ་ནི་དཔེ་ཆ་ལྟ་བ་དེའི་ཚེ་མིག་གིས་ལ་ལྟ་བ་རེད། ངས་ལྟ་བ་རེད། ངའི་ཨ་མཆོག་གིས་དེ་ནི་སྒྲ་ཉན་པ་དེའི་ཚེ་ཨ་མཆོག་གིས་ལ་ཉན་པ་རེད། ངས་ཉན་པ་རེད། ཡིན་ན་ཡང་ད་ཨ་མཆོག་ང་རེད་པས་ཟེར་ན་མ་རེད། ང་ཨ་མཆོག་རེད་པས་ཟེར་ན་མ་རེད། ལག་པ་ང་རེད་པས་ཟེར་ན་མ་རེད། ང་ལག་པ་རེད་པས་ཟེར་ན་མ་རེད། ད་ལག་པ་ང་མ་ཡིན། ང་ལག་པ་མ་ཡིན་ན། དེ་ནི་ལག་པས་བྲིས་པ་དེའི་ཚེ་ག་རེ་བྱས་ནས་ངས་བྲིས་པ་རེད་ཟེར་ན། ལག་པས་བྲིས་པ་ལ་བརྟེན་ནས་ངས་བྲིས་ཟེར་འཇོག་གི་རེད། ང་ཟེར་དུས་ལ་ལག་པ་ལ་བརྟེན་ནས། རྐང་པ་ལ་བརྟེན་ནས། མིག་ལ་བརྟེན་ནས། ཨ་མཆོག་ལ་བརྟེན་ནས་ཅིག་འཇོག་ཡ་ཞིག་རེད་མ་གཏོགས། ཨ་ནི་ཕུང་པོ་ལ་ཅུང་མ་བརྟེན་ན་ང་འདི་རེད་ཟེར་ནས་རྩ་ནས་མཛུབ་མོ་བཙུགས་ས་ཡོད་མ་རེད། ད་དེ་བསམ་བློ་གཏོང་ན་ཨ་ནི་སྟོང་པ་ཉིད་ལ་ཅིག་བསམ་བློ་ཞིག་གཏོང་བ་ཞིག་ཡོད་ད། དེ་འདྲའི་བསམ་བློ་ཞིག་གཏོང་ན། དེ་སྐོར་ལ་རེད་དེ། སྟོང་པ་ཉིད་ལ་བསམ་བློ་ཞིག་གཏོང་ཡོང་གི་ཡོད་རེད། ཨ་ནི་ཁྱེད་རང་ཨ་ནི་ད་ང་ཚོ་དེ་དབུ་མ་བཤད་བསྡད་ཡོད་རེད། ཉི་མ་ཁ་ཤས་ཤིག་བཤད་ཚར་བ་རེད། ཨ་ནི་ཁྱེད་རང་ག་ལེ་ག་ལེ་ཨ་ནི་དེ་སྟོང་པ་ཉིད་སྐོར་ལ་ལྷག་པར་དུ་ཐལ་འགྱུར་བའི་གི་སྟོང་ཉིད་དེ། དེ་གོ་གི་རེད། དེའི་སྐོར་ལ་དེ་བསམ་བློ་གཏོང་གི་རེད། ཨ་ནི་གཞན་གྱིས་ཡང་དབུ་མ་ཁོ་རྒྱ་ཆེན་པོ་གཏིང་ཟབ་པོ་མ་ངེས་པ་ཡིན་ན། ངས་ཀྱི་དོན་དག་རྡོག་རྡོག་སྟོང་པ་ཉིད་རེད། སྟོང་པ་ཉིད་དེ་དེ་མགོ་ཚོས་ནས་དེ་ལ་བསམ་བློ་དེ་དེ་གཏོང་ཐུབ་ན། ཨ་ནི་ཧ་ཅང་ནུས་པ་ཆེན་པོ་རེད། ཧ་ཅང་དྲིན་དྲན་ཆེན་པོ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་གསུངས་པ་ཟེར་ན། བསོད་ནམས་ཆུང་ངུས་ཆོས་འདི་ལ། ཐེ་ཚོམ་ཙམ་ཡང་ཟ་མི་ཐུབ། མི་བསོད་ནམས་མེད་མཁན་གྱིས་སྟོང་པ་ཉིད་ལ་ཐེ་ཚོམ་དོགས་པ་ཡང་ཟ་ཐུབ་མ་རེད། གལ་སྲིད་ཐེ་ཚོམ་ཙམ་ཟོས་ན་སྲིད་པ་ཧྲིལ་བོ་ཞེན་པ་ཡིན། འདི་ལ་ཐེ་ཚོམ་ཙམ་ཟ་བའི་ཟ། ཐེ་ཚོམ་ཡི་སྟོང་གཞི་ཕར་བཞག་ཐེ་ཚོམ་ཙམ་ཟ་བ་ཡིན་ན་ཡིན་ནའི་དཔེར་ན་དོན་གཅིག་གི་ཐེ་ཚོམ་འདྲ་བོ་ཞིག་སྟོང་པ་ཉིད་ལ་དོན་གཅིག་གི་ཐེ་ཚོམ་འདྲ་བོ་ཟ་རྒྱུ་ན་ཡང་ད་བསོད་ནམས་རླབས་པོ་ཆེ་བསགས་གི་རེད། སྡིག་པ་རླབས་པོ་ཆེ་དག་གི་རེད། སྲིད་པ་ཆགས་པ་བ་དེ་མ་སྙིང་བོ་བཟོ་འཇོག་གི་རེད་ཟེར། ད་ང་རང་ཚོ་དེ། ཐོག་མ་མེད་པ་ནས་འཁོར་བ་ལ་འཁོར་བསྡད་ཡིན་ཙང་། སྲིད་པ་ལ་ཞེན་བསྡད་པ་ཡིན་ཙང་ད་སྲིད་པ་དེ་བརྟན་པོ་རེད་ཟེར། ཡིན་ན་ཡང་སྟོང་པ་ཉིད་ལ་ཐེ་ཚོམ་ཟ་བ་ཡིན་ན་སྲིད་པ་མ་སྙིང་བོ་བཟོ་འཇོག་གི་རེད་ཟེར། དེ་འདྲ་ཡིན་ཙང་ལྷག་པར་དུ་ཡང་ད་སྟོང་ཉིད་རྟོགས་པའི་བློ་དེ་ག་རེ་ཟེར། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ལམ་གྱི་གཙོ་བོ་དེ་རེད། སངས་རྒྱས་ཐོབ་བྱེད་ཀྱི་ལམ་དེ་ལས་མཆོག་ཞིག་ཀྱང་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གང་གསུངས་པ་ཐམས་ཅད་ཀྱི་དགོངས་པ་མཐར་ཐུག་དེ་ཡང་དེ་རེད། ཨ་ནི་དེ་རྒྱལ་སྲས་ཞི་བ་ལྷས་ཀྱི་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དག་གིས་གསུངས་ཟེར་ཏེ། ཐུབ་པས་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་ཟེར་ནས་དེ་ཐབས་མང་པོ་ཞེ་པོ་གསུངས་བསྡད་དེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྟོང་ཉིད་རྟོགས་པའི་ཤེས་རབ་བཤད་ཡ་དེ་ནི་གསུངས་རེད། ད་དེ་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དག་གིས་གསུངས་ཟེར། ཨ་ནི་དེ། ཨ་ནི་ད་ནང་བཞིན་དེ་རྗེ་དེ་དེར་བ། ལྷག་པར་དུ་རྗེ་ཙོང་ཁ་པ་ཨ་ནི་བོད་གངས་ཅན་ལྗོངས་ལ་དཔེ་ཆ་ལྟ། རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས། ཨ་ནི་བྱ་བྲལ་ལ་ཕེབས། ཨ་ནི་དེ་ད་དེ་འདྲའི་ལ་བརྟེན་ནས་ཨ་ནི་ཀྱི་སྟོང་པ་ཉིད་རྟོགས། རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེ་ཙོང་ཁ་པས་གི་བྱ་བྲལ་ལ་ཕེབས་ནས་སྟོང་ཉིད་རྟོགས་ཡོང་དུས་ལ། སྟོང་ཉིད་རྟོགས་པ་དེ་གི་ཨ་ནི་དེ་སངས་རྒྱས་བཅོམ་ལྡན་འདས་ལ་དེ་དད་པ་ཕུལ་ཤུགས་དྲག་པོ་ཞེ་པོ་ཞིག་སྐྱེས་ནས། ད་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་ཁྱེད་རང་གི་བསྟན་བཅོས་ཡིན་པའི་རྒྱུ་མཚན་གྱིས་སྟོང་པ་ཉིད་ཟེར་ནས་གསུངས་བསྡད་ཤག་ད་དེ་ཞེ་པོ་ཞིག་རེད་ཤག་ཟེར་ནས་དེ་ནས་བསྟན་བཅོས་གསུངས་པའི་སྒོ་ནས་བསྟོད་པ་ལེགས་བཤད་སྙིང་པོ་རྟེན་འབྲེལ་བསྟོད་པ་དེ་བརྩམས་པ་རེད་བ། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་དེ་སྐྱབས་གནས་བླ་ན་མེད་པ་དང་། སངས་རྒྱས་བཅོམ་ལྡན་འདས་དེ་སྟོན་པ་བླ་ན་མེད་པ་དང་། སངས་རྒྱས་བཅོམ་ལྡན་འདས་དེ་འགྲོ་བ་འཁོར་བ་དང་ངན་སོང་སྡུག་བསྔལ་ལས་འདྲེན་པའི་འདྲེན་པ་བླ་ན་མེད་པ། སངས་རྒྱས་བཅོམ་ལྡན་འདས་དེ་སྐྱབས་གནས་བླ་ན་མེད་པ། སངས་རྒྱས་བཅོམ་ལྡན་འདས་དེ་གདུལ་བྱ་ལ་ཆོས་བསྟན་པའི་སྟོན་པ་བླ་ན་མེད་པ། སངས་རྒྱས་བཅོམ་ལྡན་འདས་དེ་འདྲེན་པ་མཉམ་མེད། འཇུག་ཡ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་ཉིད་བསྟན་པའི་ཆ་ནས་སངས་རྒྱས་བཅོམ་ལྡན་འདས་དེ་སྟོན་པ་བླ་ན་མེད་པ་བཞག་གི་རེད། གདུལ་བྱ་ལ་ཆོས་བསྟན་ཡ་ལ་སྟོང་པ་ཉིད་ལས་ལྷག་ཅིག་གདུལ་བྱ་ལ་ཆོས་བསྟན་ཡ་ཡོད་མ་རེད། ད་གདུལ་བྱ་ལ་ཆོས་བསྟན་ཡ་སྟོང་ཉིད་བསྟན་པ་ལས་གོང་ལ་བསྟན་ཡ་མེད་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བསྟན་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་སྟོན་པ་བླ་ན་མེད་པ་རེད། གདུལ་བྱ་ནི་འཁོར་བ་ལས་གྲོལ་བ་སྐྱོབ་པ་ལ་སྟོང་ཉིད་རྟོགས་པའི་བློ་སྐྱེས་ནས་འཁོར་བ་ལས་སྐྱོབ་ཀྱི་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་སྟོང་ཉིད་རྟོགས་པའི་བློ་དེ་སྐྱེས་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད། དེ་འདྲ་ཡིན་ཙང་དེ་གདུལ་བྱ་ལ་བསྟན་མཁན་གྱི་སྟོན་པ་དེ། འདི་སྟོན་པ་བླ་ན་མེད་པ་རེད། དེ་གདུལ་བྱ་ལ་བསྟན་མཁན་གྱི་སྐྱབས་གནས་དེ་སྐྱབས་གནས་བླ་ན་མེད་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་དེ་ནས་རྩ་བ་ཤེས་རབ་ནང་ལ་སངས་རྒྱས་བཅོམ་ལྡན་འདས་ནི། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཞེས། རྫོགས་པའི་སངས་རྒྱས་སྨྲ་བ་རྣམས་ཀྱི་དམ་པ། སྨྲ་བ་རྣམས་ཀྱི་དམ་པ་ག་རེ་ག་རེ་བྱས་ནས་སྨྲ་བ་རྣམས་ཀྱི་དམ་པ་རེད་ཟེར་དུས། སངས་རྒྱས་བཅོམ་ལྡན་འདས་གང་གིས་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་རང་བཞིན་གྱིས་སྐྱེ་གི་ཡོད་མ་རེད། རང་བཞིན་གྱིས་འགག་གི་ཡོད་མ་རེད་ཟེར་ནས། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་རྒྱུ་མཚན་གྱིས་ཆོས་ཐམས་ཅད་བདེན་པར་གྲུབ་པའི་སྟོང་པ་བསྟན་གྱི་འདུག་ཟེར། དེ་འདྲ་ཡིན་ཙང་ཁྱེད་རང་སྟོན་པ་བླ་ན་མེད་པ་རེད་ཟེར་ནས་བསྟོད་པ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ནས་དེ་རྒྱལ་བ་རིན་པོ་ཆེ་ལ་ནི་དེ་ཁུ་ནུ་བླ་མ་རིན་པོ་ཆེ་ནས་སྤྱོད་འཇུག་གི་གསུང་ཆོས་བྱས་ནས་བྱང་ཆུབ་སེམས་ལ་བསམ་བློ་བཏང་ནས་ལོ་40་ཕྱེད་ཀ་ཞིག་ཡིན། སྟོང་པ་ཉིད་ལ་བསམ་བློ་བཏང་ནས་ལོ་60་རེ་ཁ་ཤས་རེད་ཟེར་ནས་གསུངས་བསྡད་ཀྱི་འདུག་བ། གསུངས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ལོ་རྒྱུས་ལ་ཡོང་བ་ནི། དཔེར་ན་གསང་སྔགས་རྡོ་རྗེ་ཐེག་པའི་ལམ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐག་ཉེ་ལམ་ཞེ་པོ་ཞིག་རེད་ཟེར་གི་བ་རེད་དེ། གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཡང་དེ་སྒོམ་རྒྱུ་སྟོང་པ་ཉིད་དེ་ད་ལྟ་འདི་སྟོང་ཉིད་འདི་ག་རང་རེད། ཡིན་ཙང་གསང་སྔགས་ཀྱི་ལམ་ལ་ཞུགས་ན་ཡང་དེ། དྲང་ཡ་གཙོ་བོ་དེ་སྟོང་པ་ཉིད་རེད། ཡིན་ཙང་སྟོང་ཉིད་རེད། དེ་ཆོས་ཐམས་ཅད་དེ་ཕ་མ་ཚངས་པ་བ་ཞིག་གི་ས་བ་དུ་མ་ཚངས་པ་བ་ཞིག་གི་སྟོང་པ་ཉིད་དེ་ཅི་ཟེར་ནས་ད་སྟོང་པ་ཉིད་དེ་ཅི་སྟོང་པ་ཉིད་དེ་ཅི་ཟེར་རང་བཞིན་སྟོང་པ་ཞིག་བསམ་བློ་གཏོང་བ་རེད། སྟོང་པའི་ངང་ལས་ཟེར་ནས་དེ་ནི་གསང་སྔགས་དེ་ཀྱི་ནང་ལོགས་ལ་ལྷ་བཤད་དགོས་པ་རེད་བ། ཡིན་ཙང་ནས་ཁྱེད་རང་གིས་ད་སྟོང་པ་ཉིད་དེ་བལྟས་ཏེ་བསམ་བློ་གཏོང་གི་རེད། དེ་བསམ་བློ་ཡང་གཏོང་གི་རེད། དེ་བལྟས་ཚེ་ག་འདྲ་ཞིག་བསམ་བློ་ག་འདྲ་གཏོང་དགོས་ཀྱི་འདུག་དེ་ག་འདྲ་ཞིག་གསུང་གི་འདུག་སྟོང་ཉིད་ཟེར་དེ་ག་འདྲ་ཞིག་རེད་ཤག་ཐལ་འགྱུར་བའི་གི་སྟོང་ཉིད་དེ། དེ་ལ་བལྟས་ཚེ་ཨ་ནི་གི་ཞིབ་འཇུག་བཟོ་གི་རེད། དེ་ཡི་དངོས་གནས་དྲང་གནས་ཀྱི་བལྟས་ཚེ་གོ་བ་ཞིག་སླེབས་ཀྱི་རེད། དེ་གོ་བ་ཞིག་སླེབས་ནས་དེའི་སྐོར་ལ་ཡོང་ཟེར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 ་བསམ་བློ་གཏོང་ཐུབ་ན་ཧ་ཅང་གྲུབ་འབྲས་ཆེན་པོ་རེད། ཧ་ཅང་ནུས་པ་ཆེན་པོ་རེད། ཧ་ཅང་རླབས་ཆེན་རེད། དེ་རྒྱལ་བ་རིན་པོ་ཆེ་ཡང་སེ་ཡང་སེ་ཉམས་ལེན་ལ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་གཉིས་ལས་ཉམས་ལེན་ལྷག་ཞིག་དེ་ལས་ཆེ་ཞིག་བྱས་ཡོད་མ་རེད་ཟེར་གྱི་འདུག་ལོ་རྒྱུས་ང་རང་ཚོ་གསུང་སྲོལ་ལ་ཡོད། འདོན་པ་བརྒྱ་ལས་སྒོམ་པ་གཅིག་དགའ་ཟེར་ཡོད་རེད། ད་སྒོམ་ཟེར་དུས་སྟོང་ཉིད་སྒོམ་གྱི་འདུག་མ་གཏོགས་དེ་ལས་ལྷག་སྒོམ་གྱི་ཡང་གཅིག་པོ་ཡོད་མ་རེད། དེ་འདྲ་ཡིན་ཙང་ཁ་འདོན་འདྲ་བོ་དེ་འདྲ་མང་པོ་ཅིག་བྱེད་དབང་ཡང་མེད། བྱས་ཡང་མ་ཐུབ་ན་ཉི་མ་རྟག་པར་སྟོང་པ་ཉིད་སྐོར་ལ་སྐར་མ་སྐྱ་ཅིག་རེ་བསམ་བློ་གཏོང་ཐུབ་ན། དེ་ཚེ་བསམ་བློ་གཏོང་ཤེས་པའི་ཐོག་ནས་གཏོང་ཐུབ་ན་ཧ་ཅང་རླབས་ཆེན་རེད། དེ་ཡིན་ཙང་ད་སྟོང་ཉིད་སྐོར་འདྲ་བོ་དེ་དེ་འདྲ་འདྲ་བོ་ཆགས་པ་རེད་ད། ག་རེ་བཤད་ཡོད་ཟེར་དུས་ཨ་ནི་སྟོང་ཉིད་ལེགས་པར་རྟོགས་ནས་གོམས་པ་ཞིག་མེད་ན་ཨ་ནི་ཉོན་མོངས་པ་གང་གིས་ས་བོན་སྤོང་ཐུབ་མ་རེད།